དང་མི་ཚེ་བཟང་པོ་ཅིག་གི་དངོས་གནས་ཅིག་གི་སུ་གཅིག་ལ་ཡིན་ནའི་གནོད་པ་མ་བྱས། ཕན་ཐོགས་བྱས། མདོར་ན་བས་རང་ལ་ཡ་ཚུར་གནོད་པ་བྱེད་མཁན་གྱི་དགྲ་བོ་ལྟ་བུར་ཆ་བཞག་པ་ཡིན་ནའི། དགྲ་བོས་མ་འོས་པ་བྱས་པ་དེ་སྤྱོད་པའི་ཐོག་ནས་ཁ་ཐུག་ཡང་ཅིག་ལན་སློག་དགོས་དེ་འདྲ་དེ་ཡོང་གི་རེད་དེ། བསམ་པའི་ཐོག་ནས་ཡལ་བར་དོར་ཡག་རེད་བོ། ཅིག་དེ་ལ་ཅིག་ཁོང་ཁྲོ་ཟ་ཡག་དེ་ལ་ཁོང་ཁྲོ་བྱེད་ཡག་རེད་བོ། ཅིག་གནོད་སེམས་སྐྱེ་ཡག་སོགས་འདྲ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། འདུག་བྱས་ནས་ང་ཚོ་མི་ཚེ་འདི་མི་ཚེ་བཟང་པོ་ཞིག་སྐྱེལ་གྱི་ཡིན་ན། ཚེ་འདིའི་གོམས་པའི་ཤུགས་ཀྱིས་ཨེ་ནི་སྐྱེ་བ་ཕྱི་མ་ཚོ་ལ་རིམ་པས་ཀྱི་ཅིག་བཟང་པོ་ཆགས་ཐུབ་ཡག་ཅིག་ཐ་ན་དུད་འགྲོའི་སྐྱེ་གནས་ལ་སྐྱེ་བའི་སྐབས་ཅིག་ལ་ཡིན་ནའི་ཁོ་ཡང་ཅིག་དུད་འགྲོ་བསམ་པ་བཟང་པོ་ཅིག་ཡོང་ཐུབ་ཡག་ཅིག་དེ་འདྲ་བྱུང་ན། ཚེ་སྔོན་ལས་ངན་བསགས་བཞག་པ་དེ་དུད་འགྲོ་ལ་གཅིག་སྐྱེས། དུད་འགྲོ་ལ་ཚར་གཅིག་སྐྱེས། ལས་ངན་དེ་དག་ཨེ་ནི་དུད་འགྲོ་ལ་སྐྱེས་པའི་རིང་དེ་ལ་ཅིག་ལས་བཟང་པོ་ཅིག་བསགས་ནས་ཡོང་དུས་ཨེ་ནི་དུད་འགྲོའི་སྐྱེ་གནས་དེ་ཡུན་རིང་པོ་མི་སྡོད་པར་ཐུང་ཐུང་བྱས། དེ་ནས་སྐྱེ་གནས་བཟང་པོ་ཡོང་ཐུབ་ཡ། དེ་འདྲའི་གི་གང་ལྟར་ཚེ་རབས་གཏན་གྱི་འདུན་མ་འགྲུབ་ཐུབ་ཡ་ཅིག་ཏན་ཏན་ཡོང་ཡ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་ཚེ་བཟང་པོ་ལ་སྐྱེ་ཡ་ཟེར་མཁན་དེ་གལ་སྲིད་སྐྱེ་བ་ཕྱི་མ་ཁས་མ་བླངས་མཁན་མི་ཅིག་ཡིན་པ་ཡིན་ནའི་མི་ཚེ་བཟང་པོ་ཅིག་སྐྱོལ་དང་སྐྱེ་བ་ཕྱི་མ་ལ་ཕན་ཕན་པ་རེད། དེ་སོང་། ཨ་ནི་ཚེ་འདི་ལ་ཡིན་ནའི་དེ་གི་གོང་དུ་ལབ་པ་ནང་བཞིན་རེད། མི་ཚེ་སྐྱིད་པ་ཡོང་གི་རེད། མི་ཚེ་སྐྱིད་པ་ཟེར་ཡ་འདི་དཀའ་ངལ་འཛམ་བུ་གླིང་འདི་སྒང་ལ་དཀའ་ངལ་ཁྱོན་མེད་པ་ཆགས་ཟེར་མཁན་འདི་ཡོང་ཡ་ཁོ་རང་ཡོད་མ་རེད། ལུས་འདི་འདྲ་ཞིག་གྲུབ་ཕྱིན་ཆད་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་དེ་ནི་ཡོང་ཡོང་པ་རེད། དེ་ཡོང་ཡག་གི་རྒྱུ་མཚན་ག་རེ་སོང་ན། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་ཞེས་གསུངས་བཞག་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། རབ་བྱེད་26་གི་ནང་ལ་ཡ་གསུངས་བཞག་དེ་རེད། སྡུག་བསྔལ་ཕུང་པོ་འབའ་ཞིག་པོ་ཟེར་གསུངས་དེ་ད་དེ་རེད་དོ། ཚེ་དེ་འདྲ་ཞིག་ཡོད་ཕྱིན་ཆད་ལ་ཁོ་སྐྱེ་བའི་སྡུག་བསྔལ་ཡོང་གི་རེད། ན་བའི་སྡུག་བསྔལ་ཡོང་གི་རེད། རྒ་བའི་སྡུག་བསྔལ་ཡོང་གི་རེད། འཆི་བའི་སྡུག་བསྔལ་ཡང་ཡོང་གི་རེད། དེ་དང་འབྲེལ་ནས་ཆགས་སྡང་གི་རང་བཞིན་ཅན་གྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡང་སྡུག་པ་དང་བྲལ། མི་སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་སྡུག་བསྔལ་ཡོང་ཡོང་པ་རེད། ཚེ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྡུག་བསྔལ་རྩ་བ་ནས་མེད་པ་ཆགས་ཟེར་ཡ་དེ་ཕྱི་རོལ་ཡུལ་གྱི་ཆ་ནས་སྡུག་བསྔལ་མེད་པ་ཆགས་ཐུབ་ཡ་ཡོད་མ་རེད། ནང་སེམས་ཀྱི་ནང་ནས་ཨེ་ནི་བསམ་བློ་གཏོང་སྟངས་ཤིག་ཤེས་པ་ཡིན་ན་སྡུག་བསྔལ་བདེ་བའི་གྲོགས་ལ་འགྲོ་ཡ། དཔེ་རུ་ཆ་བཞག་ན་བློ་སྦྱོང་གི་ཉམས་ལེན་ཏོག་ཙམ་ཡོད་པ་ཞིག་ཡིན་ན། བསྟོད་ན་མི་དགའ་སྨད་ན་དགའ་ཟེར། སྨད་ན་རང་སྐྱོན་ཐེར་ལ་བུད། བསྟོད་ན་ང་རྒྱལ་ཕྲག་དོག་འཕེལ་ཟེར། དེ་རིང་གི་འདུག་ཨ། མདོར་ན་ང་རང་ཚོས་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡག་པོ་ཞིག་གཏོང་ཤེས་པ་ཡིན་ན། ཨེ་ནི། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས། སྐྱིད་པ་བྱུང་ནས། དེའི་དགེ་བའི་འབྲས་བུ་རེད་ཟེར་ནས་དགེ་བ་དེ་སེམས་ཅན་གཞན་ལ་བསྔོས། སྡུག་པ་བྱུང་ན་ཨེ་ནི་རང་གིས་བསགས་པའི་སྡིག་པའི་འབྲས་བུ་རེད། ཨེ་ནི་རང་དང་རང་འདྲ་བའི་སྡིག་པ་བྱེད་མཁན་གྱི་སེམས་ཅན་མཐའ་ཡས་པ་ཡོད་རེད། དེའི་སྡིག་གི་སྡུག་བསྔལ་དེ་ངའི་སྒང་ལ་སྨིན་པར་ཤོག་ཟེར་ནས། སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཟེར། སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ནས། སེམས་པ་བཟང་པོ་གོང་ནས་གོང་དུ་འཕེལ་ཡ་ཅིག་སྒང་ལ་ཡ་འདྲིས་ཤེས་པ་བྱུང་ན། སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་བསྒྱུར་བ་ཡིན་གསུངས་བཞག་འདི་རེད་ཤག་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་མཐོང་ནས། རྐྱེན་ངན་སྨོན་ལམ་ཆེན་ཡོད། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་རྟོགས་པའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་གསུངས་བཞག་ད་འདི་རེད་དོ། ང་རང་ཚོ་སྤྱིར་བཏང་ཁ་རྒྱུན་ལས། ལྟས་ངན་གཡང་དུ་ཁུག་ཟེར་རོ། རྐྱེན་ངན་གྲོགས་ལ་བསྒྱུར་ཟེར། འོ་དེ་འདྲ་ཅིག་གི་བསམ་བློའི་ཐོག་ནས་ཐབས་ཤེས་ཐུབ་ན། རྐྱེན་ངན་ག་ཚོད་འཕྲད་ནས་རྐྱེན་ངན་རུ་འཛིང་ནས་ཁོ་སེམས་ལ་ཞི་བདེ་དཀྲུག་མ་ཐུབ་ཡ་ཅིག་དང་། ད་དུང་ཅིག་རྐྱེན་ངན་འཕྲད་ཡོང་དུས་མི་ཚེ་འདི་གོ་ཆོད་སོང་བསམ་པའི་བསམ་བློ་འཁོར་ཡ་ཅིག་ཡོང་གི་རེད་བ། བསམ་བློ་གཏོང་མ་ཤེས་ན། དཀའ་ངལ་ཕྲན་བུ་ཅིག་འཕྲད་པ་དང་སྐད་ལོག་ལུང་པ་གང་རྒྱབ། ཨ་ནི་སོ་སོ་མ་སྐྱིད་པ་སོ་སོའི་ཞོར་ལས་མི་ལ་ཨ་ནི་བརྡབ་གསིག་བཟོས་བྱས་རྙོག་དྲ་ཡོང་གི་རེད་བ། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་6་ལྷག་དུང་ཕྱུར་60་ལྷག་ཙམ་འདུག་ལྟོས་དང་གསལ་པོ་ཤར་འདུག་བ། ག་ཚད་ཀྱི་སེམས་བག་ཕེབས་པ་བྱེད་པ་ཡིན་ན་དེ་སྐྱིད་པ་ཡོད་རེད། ག་ཚད་ཀྱི་སེམས་ལ་ཡ་ཆགས་སྡང་གི་གཞན་དབང་དུ་གྱུར་བསྡད་པ་ཆགས་སྡང་དང་དུ་ལེན་བསྡད་མཁན་དེ་མི་ཚེ་སྐྱིད་པ་ཁྱོན་ནས་ཡོད་མ་རེད། འདོད་པ་བདེ་སྐྱིད་ཀྱི་དོན་དག་ལ་ཆགས་སྡང་དང་དུ་ལེན་པ་རེད་དེ་ཡོང་ཡག་པོ་སྡུག་ཞིག་མ་གཏོགས་མི་འདུག་བ། ཟེར་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ཆོས་ཀྱི་སྙིང་པོ་རེད་ཤག་ཆོས་ཀྱི་རྩ་བ་རེད། མི་ཆོས་ཀྱི་རྩ་བ་རེད། འོ་ད་འདི་སེམས་ལ་བཅངས། ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ད་ནི་ངས་འདི་སྒང་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་བཞག་ཡོད། ཁྱེད་རྣམ་པ་ཚང་མ་གཟིགས་ཡོད་ཀྱི་རེད། ཚང་མ་ལ་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་དངོས་གནས་ སེམས་པ་བཟང་པོ་བྱེད། བྱང་ཆུབ་སེམས་དཔའ་བྱེད། མི་དཀའ་ངལ་ཡོད་རྒྱུ་ལ་རོགས་པ་དཔེ་ཡག་པོ་བྱེད་འདུག་ར། ཚང་མ་ལ་ང་ཁོ་རང་གི་ཚབ་ཞུས་ནས་ཚང་མར་ཐུགས་རྗེ་གནང་ཞུ་ཡིན་ར། ད་ལྟ་བར་དུ་ཁོ་རང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ད་ལྟ་བར་དུ་ཁོ་རང་རྒྱ་གར་ལ་བསྡད་མཁན་གྱིས་རྒྱབ་སྐྱོར་མང་པོ་གནང་ཤག་དེ་ནང་བཞིན་དམག་མི་རེད། མང་པོ་ཅིག་རྒྱབ་སྐྱོར་གནང་ཤག་ར། ཁོ་རང་ལ་ཁ་ཚིག་འདུག་བ་ལ་ཁོ་རང་སབ་ཇི་ཉོ་ཡ་དང་། དེ་ནང་བཞིན་ཀམ་བལ་ཉོ་ཡ་དང་ཁ་ཤས་ཁ་ཤས་ཉོས་ཤག་ར་བ། ད་རྗེས་ལ་ང་ག་ལེ་ག་ལེ་ག་ལེ། ད་ལྟ་ང་བདུན་ཕྲག་གཅིག་གཉིས་ཅིག་འགོར་གྱི་ཡིན་ར་བ། ད་དུང་ཞལ་འདེབས་སྤྲད་ཀྱི་ཡོད་ན། མགོ་ནས་ཁོ་རང་ལ་སྤྲད་རོགས་གནང་ཞུ་ཡིན་ར་བ། ད་ཁ་ཤས་མང་ཆེ་ང་ལ་སུད་སི་ལ་བསྡད་མཁན་ཁ་ཤས་ཀྱིས་ད་ཁ་པར་འདྲ་བོ་བཏང་འབྲེལ་བ་བྱེད་ཀྱི་འདུག་ར་བ། ངའི་ཁ་པར་ནམ་བར་ཁ་ཚིག་འདི་བར་བཞག་ཡོད་ར་བ། ད་དུང་ཡིན་ན་མགོ་ནས་རང་འཇགས་བཞག་གི་ཡོད་ར་བ། འདི་ཁ་པར་འདི་སྒང་ལ་ངའི་ཁ་ཆེ་ཊུ་ཝིན་འདི་རང་རེད་ར་བ། གལ་སྲིད་ཊུ་ཝིན་ནས་པེ་ཤ་བསྐུར་དགོས་བསམ་ན་ང་རང་ཁ་ཆེ་ནམ་བར་འདི་རང་བཞག་ཡིན་ར་བ། རྒྱ་གར་ལ་ཁོ་རང་ལ་རོགས་པ་བྱེད་ཀྱི་ཡིན་ཟེར་ན་ངས་ཁོ་རང་ཁ་ཆེ་ཁ་པར་ནམ་བར་འདི་ཁོ་རང་མིང་བྲིས། ངས་ཁོ་རང་ཁ་ཆེ་ཁ་པར་ནམ་བར་འདི་བཞག་ཡིན་ར་བ། འོ་འདི་ཞུ་ཡ་ཡིན། ད་ག་རེ་ཡིན་ཟེར་ན་ང་རང་ཚོ་བོད་པ་དེ་ཚོ་དངོས་གནས་ཀོ་མེན་མཆན་བྲིས་མཁན་དཔེ་མང་པོ་འདུག་ར་བ། ཁ་ཤས་ཀྱིས་ད་ཁོ་གཟུགས་པོ་ཐང་ཐང་འདུག་ལས་ཀ་བྱེད་ཀྱི་མི་འདུག་ལབ་བྱས་བ། དེ་འདྲས་བྲིས་ཤག་ཁ་ཤས་ཀྱིས་ད་རོགས་པ་བྱེད་དགོས་རེད་ལབ་ཤག་ད་རྒྱབ་སྐྱོར་བྱེད་མཁན་དངོས་གནས་མཆན་བྲིས་མཁན་ཤུགས་ཆེ་ད་ཡག་ག་རེད་ཤག་ཅེས། ད་ང་རང་འདྲ་བོ་ཅིག་ཆ་བཞག་ན་ད་སོ་སོ་ཨ་ཕ་ཨ་མ་སྙིང་རྗེ་གྲོངས། སོ་སོ་གཅིག་པུ་དཀའ་ངལ་ཅིག་སྤྲད་པ་ཡིན་ན་དངོས་གནས་འདི་འདྲའི་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ར་བ། ཁོ་རང་དངོས་གནས་འདྲ་བོ་ཡིན་ན་ཁོ་རང་འདི་འདྲའི་དཀའ་ངལ་སྤྲད་འདུག་སྙིང་རྗེ། ཁོ་སྐྱེ་དམན་དེ་ལས་ཀ་བྱེད་དགོས་རེད། ཁ་ཤས་ཀྱིས་ད་སྐྱེ་དམན་ནེ་པ་ལི་རེད། རོགས་པ་བྱེད་ཀྱི་མེད་ལབ་མཁན་དེ་འདྲ་འདུག་ར། དེ་འདྲ་ལབ་ཡོད་མ་རེད་བསམ་གྱི་འདུག་ར། ཡང་ལ་འདུག་ན་ཁོ་རང་བོད་པ་ཅིག་རེད། དེ་ཁོ་རང་སྐྱེ་དམན་ནེ་པ་ལི་ནས་ནེ་པ་ལི་ནས་རྟ་མང་དེ་རེད། ནེ་པ་ལི་དེ་ཚོ་ང་རང་ཚོ་བོད་པ་དང་ནེ་པ་ལི་དཔེ་འབྲེལ་བ་ཤུགས་ཆེན་པོ་རེད་བ། དེ་འདྲ་ཡིན་ཙང་སུ་དང་སུ་ཡིན་ན་རོགས་པ་ལས་དེ་བཟའ་ཚང་གཅིག་ལ་རོགས་པ་བྱས་ན་དེ་གཉིས་ཆ་ལ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁ་ཤས་ཀྱིས་ད་ད་ལྟ་སུད་སི་ནང་བཞུགས་མཁན་རེད། ཁ་ཤས་ཁོ་ཡུ་རོབ་ནང་ཕལ་ཆེར་ཁ་ཤས་ཀྱིས་ད་ལྟ་པེ་ཤ་བསྡུ་རུབ་འདྲ་བོ་བྱེད་ཀྱི་ཡོད་ཟེར། ཁོ་ག་པར་ཡིན་ན་ཧ་གོ་མ་སོང་བ། ཁོ་རང་ལ་འབྲེལ་བ་བྱས་ཤག་ཁ་ཤས་ཀྱིས་པེ་ཤ་བསྡུ་རུབ་བྱེད་བསྡད་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། སུད་སི་ལ་བཞུགས་མཁན་ཚང་མ་པེ་ཤ་འདྲ་བོ་ཁོ་ལ་རོགས་པ་བྱེད་མཁན་འགྲོ་ན་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་རོ། ངེད་ཀྱི་ཁ་པར་ནམ་བར་དེ་འོག་ལ་བཞག་བཞག་གོ། འདི་ནང་ལ་ཊུ་ཝིན་དང་ཆ་ལ་རེད། ནམ་བར་འདི་རང་ལ་ཡོད། ཊུ་ཝིན་ལ་བསྐུར་བཞག་ན་ཊུ་ཝིན་བསྐུར་དུས་ག་དུས་སོ་སོ་ག་ཅིག་མིང་འདི་ཡིན་གཅིག་མིན་གཅིག་བྲིས་བཞག་རོགས་གནང་ཞུ་ཡ་ཡིན་རོ། འོ་འདི་ཞུ་ཡ་རེད་ཞུ་འཕྲོ་སོང་། ད་གཙོ་བོ་དེ་མཆན་མང་པོ་ཞིག་བྲིས་ཤག་རོ། མཆན་ཚང་མ་ཀློག་དགོས་མེད་ཡ་བྱས། ཨ་ནི་ང་རང་གིས་ད་དངུལ་བསྐུར་མཁན་སུ་སུ་ཡོད་མེད་ང་རང་གིས་ཚང་མ་བྲིས་བཞག་ཡོད་རོ། རྡོག་རྡོག་ཆགས་ཡག་པོ་ཅིག་ཆགས་ན་ཁོ་རང་ལ་ཁ་ཐུག་ཕར་བསྐུར་ར་ཡིན། ཁོ་རང་གིས་ད་མི་ཚེ་གཅིག་ཡག་པོ་བཟོས་ཆགས་ཨང་བསམ་ཟེར་བ། ད་ཡག་པོ་ཆགས་མ་ཆགས་ད་ཁོ་རང་ལག་པ་རོ། ངས་ཁོ་རང་ལ་ལབ་ཀྱི་ཡོད། བར་བར་ཁྱོད་རང་ལ་ཡང་ནས་ཡང་ནས་རོགས་པ་བྱེད་མཁན་རག་གི་མ་རེད་ལབ་ཀྱི་ཡོད་རོ། པེ་ཤ་འདི་ཡོད་པའི་སྐབས་ལ་པེ་ཤ་ཡག་པོ་བདག་པོ་རྒྱབ། ཁོ་རང་ཡང་ངས་བདེ་མོ་ལྟ་དགོས་རེད་ཡོ། ཁོ་རང་ལ་ངས་ཁ་ཐུག་ལབ་ཡ་རོ། བསྟན་འཛིན་བདག་ལགས་ཁྱོད་རང་ཡིན་ན་པེ་ཤ་ཞལ་འདེབས་སྤྲད་མཁན་འདི་ཚོ་དངོས་གནས་ཁོ་རང་ཚོ་གི་དཀའ་ལས་བརྒྱབ་ནས། ཁ་ཤས་དམག་མི་ལ་ཡོད་རེད། ཁ་ཤས་ཕྱི་རྒྱལ་ཁག་ལ་སྐུ་ལས་ཤི་མ་ཤི་རྒྱུག་གི་ཡོད་རེད། ད་པེ་ཤ་འདི་ཆུ་ཚོད་ཚོད་འཕྲོ་བརླག་མ་བཏང་བ་བྱས་ནས་པེ་ཤ་འདི་ཚོ་སོ་སོ་ཡག་པོ་ཅིག་ཉར། བེང་ནང་ལ་བདག་པེ་ཤ་འདི་རག་ཐུག་ག་དུ་ལམ་སང་གཏོར་བཞག་ན་པེ་ཤ་བར་བར་ཁྱོད་རང་ལ་ཡང་བསྐྱར་ཡང་བསྐྱར་རོགས་པ་རག་གི་མ་རེད་ད། ཁྱོད་རང་ད་རིང་འདི་ཅན་སི་གཉིས་པ་ཆགས་ཀྱི་འདུག་ཡུ་ཊུབ་ནང་། སྔོན་མ་ཡུ་ཊུབ་ཁོ་རང་གི་ལབ་ཀྱི་འདུག་ཡུ་ཊུབ་ནང་སྔོན་མ་སྔོན་མ་ཅིག་འགྲོ་ཡིན་ཟེར་ཡོད། ད་རིང་འདི་ཡུ་ཊུབ་ཅན་སི་གཉིས་པ་རེད། ང་རང་ལ་ཡུ་ཊུབ་ཀྱི་སབ་སི་ཀ་རབ་དེ་ཚོ་གི་དངོས་གནས་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། ཁྱོད་རང་ལ་ཁ་ཤས་ཀྱིས་ད་ཕྱི་རྒྱལ་ཁག་ལ་ཁོ་རང་ལ་ཁ་པར་དེ་འདྲ་སླེབས་ཡོད་ས་རེད། ཁ་ཤས་ཁ་ཐུག་འབྲེལ་བ་བྱས་ནས་ཡོད། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་རོ། ད་ང་རང་འདྲ་བོ་བྱས་ན་དངོས་གནས་ངའི་ཡུ་ཊུབ་ཅིག་བཟོ་དགོས་རེད། ངའི་ཡུ་ཊུབ་བཟོས་དེ་ཕར་ཕྱོགས་དེ་ལ་ཕན་ཐོགས་ན་བསམ་གྱི་འདུག་རོ། ཁ་ཤས་ཀྱིས་ཚུར་ངའི་ཁ་པར་ནམ་བར་ཡག་པོ་བཞག་བྱས་ནས་ཁ་པར་དེ་ནས་བཏང་གི་དེ་འདྲ་འདུག་རོ། ཨ་ནི་ཚར་ཚར་ཁ་པར་མ་བཏང་རོགས་གནང་ཞུ་ཡིན་རོ། གལ་སྲིད་དངུལ་འདྲ་བོ་བསྐུར་ཡ་ཡིན་ན་ཨ་ནི་ཁ་པར་བཏང་ཤོག་ཞུ་ཡིན་རོ། འདྲ་མི་འདྲ་བྱས་ནས་ཁ་པར་དེ་ནས་མ་བཏང་ན་ཡག་པོ་འདུག་ང་རང་འདྲ་བོ་བྱས་ན་ལས་ཀ་འགྲོ་འདུག་ཡོད་རོ། ཞོགས་ཀས་སྔ་པོ་ནས་ལས་ཀ་འགྲོ་གི་རེད། དགོང་དག་བར་དུ་ལས་ཀ་བྱེད་ཀྱི་རེད། དེ་ཡིན་ཙང་ཕོན་ལས་ཀ་བྱེད་ཀྱི་ཕོན་འགྲོ་ལས་བྱས་ནས་བཀྱག་ན་ཡག་པོ་ཡོད་མ་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ཐུགས་ལ་བཞག་རོགས་གནང་ཞུ་ཡིན་རོ། གལ་སྲིད་པེ་ཤ་འདྲ་བོ་དངོས་གནས་ཁོ་ལ་རོགས་པ་བྱེད་མཁན་འདྲ་བོ་ཡིན་ན་ཁ་སང་ཉིན་ལ་ངས་ཁོ་གི་ཡུ་ཊུབ་དེ་ཁ་སང་ནས་བཞག་བཞག་ཡོད་རོ། ཁ་ཤས་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་གལ་སྲིད་ད་རིང་ཡུ་ཊུབ་དེ་བལྟས་པ་ཡིན་ན་གལ་སྲིད་རོགས་པ་བྱེད་ཀྱི་ཡོད་ན་དངོས་གནས་སུམ་ངས་ཁ་ཅིག་ཁ་པར་ནམ་བར་འདི་འོག་བཞག་བཞག་གོ། འདི་ཁ་པར་འདི་ཊུ་ཝིན་དང་ནམ་བར་ཆ་ལ་རེད་ཞུ་ཡིན་རོ། དངོས་གནས་ཚང་མ་གིས་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་ད། ང་རང་འདྲ་བོ་བྱས་ན་མི་སུ་དང་སུ་པེ་ཤ་སྤྲད་པ་ཡིན་ན་ཚང་མ་གིས་ཐོ་འབྲི་གི་ཡོད། སྒོར་མོ་གཅིག་ཡིན་ན་ང་རང་སྦ་ཁུག་ནང་འཛུལ་གྱི་མ་རེད་ཞུ་ཡིན་རོ། འོན་ཏེ་ཞུ་གི་ད་ང་རང་གིས་ཁོ་རང་ལ་ད་རོགས་པ་བྱེད་རེད། རོགས་པ་བྱེད་པ་དེ་ངེད་ཀྱིས་ད་ཕུལ་ཡ་ཅིག་རོགས་པ་བྱེད་ཀྱི་ཡིན་རོ། ཁ་ཤས་ཁ་ཤས་ལབ་ཀྱི་འདུག་ཁོ་ལ་རོགས་པ་བྱེད་དགོས་མ་རེད་ལབ་ཡ་ཞིག་འདུག་དེ་ནས་མང་པོ་ལབ་ཀྱི་འདུག་རོ། ད་ལས་ཀ་འདི་འགོ་བཙུགས་ཚར་རེད། ང་རང་ཁོ་རང་ལ་དཀའ་ངལ་ཞིག་སྤྲད་བསྡད་ཡོད་རེད། དཀའ་ངལ་སྤྲད་པ་ནང་བཞིན་གྱི་ད་ང་རང་ཚོ་གི་བོད་པ་མང་པོ་གིས་རོགས་པ་བྱེད་ཀྱི་འདུག་ར། ད་སོ་སོ་གི་བརྙན་ཐུང་ག་དུས་བཟོས་ན་མི་ཡག་ག་ཡོད་རེད། སྡུག་ག་ཡོད་རེད། འདྲ་མི་འདྲ་མཆན་བྲིས་ཏེ་ལས་སླ་པོ་རེད་བ། སོ་སོ་གི་རོགས་པ་བྱེད་དགོས་མ་རེད། ཁ་ཤས་ཡོད། ཁ་ཤས་བ་ལ་མཆན་བྲིས་བསྡད་འཇོག་འདྲ་མི་འདྲ། སོ་སོ་གིས་ད་རོགས་པ་བྱས་མེད་པ་ཡིན་ན་མཆན་མ་བྲིས་ན་ཡག་ཤོས་རེད་བསམ་གྱི་འདུག་རོ། དངོས་གནས། མི་མང་པོ་ཅིག་ད་རོགས་པ་བྱེད་ཀྱི་འདུག་ཟེར་དངོས་གནས་བརྙན་ཐུང་དེ་ལྟ། ཁ་ཤས་ང་ལ་དངོས་གནས་ཁ་པར་སླེབས་འདུག་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་ར། ཁྱོད་རང་ཚོ་གིས་ད་མི་སྐྱོ་བོ་དེ་བི་ཌི་ཡོ་མཐོང་རེད། ཁོ་རང་གི་བི་ཌི་ཡོ་ངས་བླུགས་བཞག་ཡོད་རེད་ཁ་སང་ཉིན་ལ་ར། བི་ཌི་ཡོ་དེ་ལ་ལྟ་ནས་ཨོ་མི་དེ་དཀའ་ངལ་འདུག་ཨ། ཁ་སང་ཉིན་ལ་ཁང་གླ་ཟླ་བ་བཞི་ལྔ་ཁང་གླ་སྤྲད་ཡོད་མ་རེད། དེ་བསམ་བློ་བཏང་འདུག་ར། སོ་སོ་འདྲ་བོ་ཅིག་རྒྱ་གར་ལུང་པ་འདྲ་བོ་ཅིག་དེ་ཁང་གླ་སྤྲད་མེད་ན་ཕལ་ཆེར་མི་དེ་ནང་ལ་ཕུད་ཀྱི་རེད། ཁང་གླ་སྤྲད་མེད། རེ་ཤན་ཉོ་ཡ་གི་ཁ་ལག་ཉོ་ཡ་གི་རེ་ཤན་འདྲ་བོ་ཉོ་ཡ་མེད། ཁ་སང་འདྲ་བོ་ད་མེ་གི་འདྲ་བོ་ཟ་བསྡད་འདུག་ཁ་སང་ངས་བི་ཌི་ཡོ་ཀོལ་འདྲ་བོ་བཏང་། ཁོ་རང་སྐད་ཆ་བཤད་ཡིན་པ་དངོས་གནས་ཁོ་རང་སྐྱིད་པོ་བསྡད་ཤག་ར། ད་ཁ་སང་གྲང་མོ་འདུག་ས་དར་ཇི་ལིང་ཕྱོགས་ལ་དཔེ་གྲང་མོ་རེད། ཀོཊ་ཉོས་ཤག་ཞྭ་མོ་ཉོས་ཤག་སྤུ་གུ་ལ་དུག་ལོག་ཉོས་ཤག་དེ་ནང་བཞིན་གྱི་ཀམ་བལ་ཉོས་ཤག་ངས་ཁོ་རང་ལ་ལབ་ཡིན་རོ། རྗེས་མ་ནས་ཁྱེད་རང་བི་ཌི་ཡོ་ཡག་པོ་ཞིག་བཟོས་ཤོག་ལབ་ཡིན་རོ། བི་ཌི་ཡོ་བཟོ་དུས་ག་ལ། ཁ་སང་ངས་ཁོ་རང་ལབ་ཚར་ཡིན། བི་ཌི་ཡོ་བཟོ་དུས་རྗེས་མ་ནས་དེ་ཀེམ་ར་དེ་འདྲས་བྱས་ནས་བི་ཌི་ཡོ་བཟོ་བར་དང་། ལོ། ཁོ་རང་དེ་ལྟ་གི་ཡོད་ཀྱི་རེད། ཀེམ་ར་ཨེ་འདྲས་ཞིག་བི་ཌི་ཡོ་ཡག་པོ་བཟོས། ཁ་སང་ཨེ་འདྲས་རེད་བཟོས་དང་། ཨེ་འདྲས་བཟོས་ནས་བི་ཌི་ཡོ་གཙང་མ་ལེན་གྱི་མི་འདུག་དེ་འདྲས་བྱས་ནས། རྗེས་ལ་ཁྱེད་རང་གིས་ཁྱེད་རང་རྩ་ལ་ཞལ་འདེབས་སླེབས་རྒྱུ་ཚང་མ་མི་རེ་རེ་ཆེད་དུ་ཐོ་རྒྱབ། ཁ་སང་ངས་ཁོ་རང་ལབ་ཚར་ཡིན་རོ། ཁྱེད་རང་བརྙན་ཐུང་ལྟ་གི་རེད། མི་སུ་གིས་ཞལ་འདེབས་སྤྲད་ན་སྒོར་མོ་10་སྤྲད་ན་རེད། སྒོར་མོ་5་སྤྲད་ན་རེད། ཞལ་འདེབས་ཐོ་སྤྲད་དགོས་རེད། ཡིན་གཅིག་མིན་གཅིག་ཕར་ཕྱོགས་དེ་ལ་འབྲེལ་བ་བྱེད་དུས་དངུལ་བསྐུར་མཁན་དེ་ཁྱེད་རང་མིང་ག་རེ་ཡིན་པས་དེ་འདྲའི་སྐད་ཆ་དྲིས། རྗེས་མ་ཁྱེད་རང་གི་མིང་ཚང་མ་བྲིས་ཚར་ར་ནི་ང་རང་གཉིས་ཁྱེད་རང་ཞལ་འདེབས་དེ་ཚང་མ་རག་ཚར་ཡིན་ན་ང་རྩ་ནས་ཞལ་འདེབས་ཚང་མ་རག་ཚར། ཞལ་འདེབས་གཉིས་ཆ་རག་ཚར་ནས་ང་ཚོ་བརྙན་ཐུང་ཡག་པོ་ཅིག་བཟོས་ཡོད་རོ། ཁྱེད་རང་རྩ་ནས་བརྙན་ཐུང་ཅིག་བཟོས་ཡོད་རེད། བི་ཌི་ཡོ་འདྲ་པོ་བཟོས་ང་ལ་བསྐུར་རོགས། ངས་འདི་ཆ་བླུགས་ཤག་འོ་འདི་ཞུ་ཡ་ཡིན། ད་ངས་ག་རེ་ཟེར་ཡིན་ཟེར་མི་མང་པོ་ཅིག་རྒྱབ་སྐྱོར་དངོས་གནས་ཡག་པོ་བྱེད་འདུག་རོ། མི་དཀའ་ངལ་ཡོད་རྒྱུ་ཅིག་ལ་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་རོ། ད་ལྟ་དུས་ཚོད་སྤྱི་ཚོགས་ནང་དངོས་གནས་མི་སྐྱོ་བོ་དེ་ཚོ་དོན་དཀའ་ལས་ཁག་པོ་འདུག་དོན་དེ་ན་སོ་སོར་ཅིག་དངོས་གནས་ཨ་ན་བ་ན་ཅིག་རག་འགྲོ་གི་འདུག་འོ་འདི་འདྲ་ཞུ་ཡ་ཡིན། ད་ད་ལྟ་སུད་སི་ལ་བསྡད་མཁན་མང་ཆེ་བས་རྒྱབ་སྐྱོར་བྱེད་ཀྱི་འདུག་ར། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དུང་རྒྱབ་སྐྱོར་མ་བྱེད་མཁན་ཁ་ཤས་ཧ་མ་གོ་ཡིན་འདི་ལྷག་བསྡད་ཀྱི་རེད། ད་རེས་འདི་བརྙན་ཐུང་ལྟ་ནས་གལ་སྲིད་ངས་ག་ཅིག་བརྙན་ཐུང་འདི་རིང་ཧ་མ་གོ་བས་ན་ཁ་སང་བི་ཌི་ཡོ་འདི་རོ་ངས་བརྙན་ཐུང་ཁ་སང་ངས་བླུགས་བཞག་ཡོད་རོ། བརྙན་ཐུང་འདི་གཟིགས་རོགས་གནང་ཞུ་ཡ་ཡིན་རོ། བརྙན་ཐུང་དང་པོ་གཉིས་པ་གསུམ་པ་ཁ་སང་བརྙན་ཐུང་གསུམ་གཉིས་ལ་ལྟ་དེ་ར། འདི་ནང་ལ་སྐར་མ་14་13་འགྲོ་གི་བི་ཌི་ཡོ་ཅིག་ཡོད། ད་འདི་ནང་ཁོ་རང་གི་བི་ཌི་ཡོ་ཡོད་རེད། ཁོ་རང་སྐད་ཆ་བཤད་ཡོད་རེད་ཡོ། འོ་འདི་ཞུ་ཡ་ཡིན། ནི་ང་རྗེས་ལ་བརྙན་ཐུང་ཚང་མ་ཚར་ཚར་རོ། ནི་ང་ཌོ་ནེ་ཤན་ག་ཅིག་ཚང་མ་ཐོ་དེ་ཕར་ཁྱེད་རྣམ་པ་ལ་ཕུལ་གྱི་ཡིན་རོ། འོ་འདི་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་དུང་ནི་ད་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་སུད་སི་ལ་བཞུགས་མཁན་བོད་རིགས་མི་མང་མང་པོ་རེད། ནས་ཁ་ཤས་ངེད་ཀྱི་ཡུ་ཊུབ་ལྟ་མཁན་དེང་སང་དུས་ཚོད་ལ་ཤུགས་ཆེ་སུད་སི་ནས་ཆགས་ཀྱི་འདུག་རོ། འདི་ཡིན་ཙང་ཁྱེད་རྣམ་པ་སྒོར་མོ་50་ག་ཚོད་རོགས་པ་ཡིན་ན་ནི་ཁོ་རང་བསྟན་འཛིན་ཟླ་ལགས་ལ་རོགས་པ་གནང་རོགས་གནང་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། ད་རིང་བརྙན་ཐུང་འདི་ནི་མཚམས་འདི་རང་བཞག་ཡིན་རོ། ང་སང་ཉིན་ནས་རྗེས་ལ་ག་ལེ་ག་ལེ་ག་ལེ་ཨབ་ཌེ་ཊི་བྱེད་ཆོག་ཞུ་ཡ་ཡིན་འདུག་ཚང་མ་ལ། མཐར་ཐུག་འདི་ལ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་ཡིན། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། ཚེ་རིང་རྗེས་མ་བརྙན་ཐུང་མཇལ་གོ། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཡིན་གཅིག་མིན་གཅིག་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།